ཡ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་རིང་ང་ཚོས་གཤམ་དུ་ར་ཡུག་གཉིས་ཀྱི་གདོང་ཐུག་དང་འབྲེལ་བའི་གྲགས་ཆེ་ཤོས་གསར་འགྱུར་འགའ་ཞིག་ལ་རྒྱུས་ལོན་བྱས། དེ་ཡང་ཁ་རྩང་སྤྱི་ཟླ་2པའི་ཚེས་5ཉིན་གྱི་ཞོགས་པ་ལ་ཨུ་རུ་སུ་གི་དམག་དཔུང་གིས་ཡུཀ་རེན་གྱི་ཧར་ཁི་ཧྥུ་གྲོང་ཁུལ་ལ་S-300རྟགས་ཅན་གྱི་མེ་ཤུགས་འཕུར་མདའ་འགའ་བརྒྱབ་བསྡད་ནས་ཡུཀ་རེན་གྱི་སློབ་ཆེན་གཅིག་དང་སྡོད་དམངས་ཐོག་ཁང་གཅིག་ལ་གཏོར་བཤིག་བཏང་བ་མ་ཟད་པ་གི་མི་ལྔ་ལ་རྨས་སྐྱོན་ཚབས་ཆེན་བཏང་ཡོད་པའི་སྐོར་གྱི་གནས་ཚུལ་གཅིག་དང་། ཡང་དེ་ལས་གཞན་པའི་དེ་རིང་གྲགས་ཆེ་ཤོས་ཀྱི་གནས་ཚུལ་གཅིག་ལ་ཐུར་ཁེའི་ཨར་ཏོ་ཨར་གསར་འགྱུར་ཁང་གིས་ཟླ་བ་2པའི་གི་ཚེས་6ཉིན་གནས་ཚུལ་སྤེལ་བ་ལ་གཞིགས་ན། ཐུར་ཁེའི་ཙུང་ཐུང་ཨར་ཏོ་ཨན་གྱིས་ཚེས་6ཉིན་ཐུར་ཁེ་ལ་ས་ཡོམ་དྲག་པོ་བརྒྱབ་པ་དེས་རྒྱལ་ཁབ་དེར་མི་ཤི་བ་སྤྱིའི་གྲངས་ཀ་དེ་284ནས་912བར་མང་དུ་སོང་ཡོད་པ་དང་། ས་ཡོམ་གྱིས་ད་དུང་མི་5385ལ་རྨས་སྐྱོན་ཚབས་ཆེན་ཕོག་ཡོད་པའི་སྐོར་གྱི་གནས་ཚུལ་ཐོན་འདུག་ཡང་ཁ་རྩང་། ཡང་སྤྱི་ཟླ་2པའི་ཚེས་པ་6ཉིན་ལ་ཡུཀ་རེན་རྒྱལ་ཁབ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་ལ། ས་གནས་དེ་གའི་དུས་ཚོད་ཚེས་6ཉིན་ལ། ཡུཀ་རེན་གྱི་ཆེས་མཐོའི་ཏཱ་ལའི་གྲོས་ཚོགས་རྒྱལ་ཁབ་བདེ་འཇགས་དང་རྒྱལ་སྲུང་དང་གསང་འཕྲིན་ཨུ་ཡོན་ལྷན་ཁང་གིས། དེ་ཉིན་དེའི་གོང་ཡུཀ་རེན་གྱི་ཙུང་ཐུང་ཙི་ལན་སི་ཀིས་གྲོས་ཚོགས་ལ་ཕུལ་བ་དང་དམག་འཁྲུག་གི་དུས་བབ་དང་། ཁྱོན་ཡོངས་སྐུལ་སློང་གི་བཀའ་རྒྱ་རིང་དུ་གཏོང་རྒྱུའི་སྐོར་གྱི་བཅའ་ཁྲིམས་གཉིས་ལ་མིང་རྟགས་དངོས་སུ་བཀོད་ཡོད་པ་མ་ཟད་པ་གི། 2023ལོའི་ཟླ་བ་2པའི་ཚེས་པ་19ཉིན་ནས་བཟུང་སླར་ཡང་ཉི་མ་90གི་རིང་ལ་ཇེ་རིང་དུ་གཏོང་རྒྱུ་ཡིན་པའི་སྐོར་གྱི་གནས་ཚུལ་གཅིག་དང་། ཡང་ཁ་རྩང་ཚེས་པ་5གི་ཉིན་ལ་ཨུ་རུ་སུ་དམག་དཔུང་གིས་ཧོང་ལི་མིང་དང་ཏུན་ཉི་ཚི་ཁི་སོགས་ནས་ཡུཀ་རེན་དམག་དཔུང་གི་འཕུར་མདའ་111ལྷག་རྩ་གཏོར་བཏང་ཡོད་པ་དང་། དེ་མཚུངས་ཡུཀ་རེན་གྱིས་ཀྱང་ར་ཤི་ཡའི་དམག་དཔུང་གི་རྒྱང་འཕེན་མེ་ཤུགས་འཕུར་མདའ་30གཏོར་ཡོད་པ་དང་། ཀྲ་པོ་ལོ་རི་དང་ཏུན་ཉི་ཚི་ཁི་ས་ཁུལ་འགའ་ཤས་ནས་ཨུ་རུ་སུ་གི་དམག་དཔུང་མཐར་སྐྲོད་བཏང་ཡོད་པའི་སྐོར་གྱི་གནས་ཚུལ་འདུག